ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ནང་ལོགས་ནས་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བའི་ཐོག་ནས་རེད་འདུག་གཙོ་བོ་དེ་ཅི་རེད་ཟེར་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཁོ་རང་ཚོ་གི་སོ་ཉུལ་བྱེད་ས་གི་དེང་རབས་ཀྱི་མཉེན་ཆས་ད་དེ་འདྲས་བཀོལ་སྤྱོད་བྱེད་རྒྱུ་ཡོད་པའི་གི་མཚོ་གོང་ནས་དམིགས་བསལ་གྱི་གསང་ཉུལ་བྱེད་ས་གི་ད་གང་ལྟར་དེ་འདྲ་གི་གནད་དོན་དང་འབྲེལ་བའི་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་བྱས། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་27་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ན། གོང་ཞུས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་ནས་ས་གི་ཐོག་ལ་ད་དེང་རབས་ཀྱི་མཉེན་ཆས་དེ་འདྲ་བེད་སྤྱོད་གཏོང་ནས་གསང་བའི་གི་ཉུལ་མ་གི་ལས་ཀ་ལས་ཀྱི་ཡོད་པ་མ་ཟད་པའི་གི་དེ་མཚོ་གོང་ལ་ཡིན་ན་ད་གང་ལྟར་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་ཁོ་རང་ཚོ་གི་ཨ་ནི་ཅིག་གསང་ཉུལ་བྱེད་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གཙོ་བོ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་རྒྱ་མཚོ་ནང་ལོགས་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེང་རབས་ཀྱི་བཟོས་པའི་གི་ད་དམིགས་བསལ་གྱི་འཕྲུལ་ཆས། ད་འཕྲུལ་ཆས་ཧ་ལས་པ་གི་ཅི་ཟེར་གི་རེད། ཆེན་པོ་ཡིན་ན་ཆོག་འདུག་དེ་ནས་འབྲིང་འབྲིང་ཡིན་ན་ཆོག་འདུག་ཆུང་ཆུང་ཡིན་ན་ཆོག་འདུག་ད་དེ་འདྲ་གི་རིགས་མ་འདྲ་བ་མང་པོ་ཡོད་ས་རེད། ད་དེ་འདྲས་བཟོས་ནས་གང་ལྟར་ཨ་ནི་མཚོ་གོང་ལ་བཏང་ནས། ད་དེ་ཚོ་བརྒྱུད་རིམ་ད་ཨ་ནི་མཚོ་གོང་ལ་འགྲོ་མཁན་གྱི་གྲུ་གཟིངས་དེ་འདྲས་ཙམ་མ་ཡིན་པ། ད་དེ་ཚོ་ཨ་ནི་ཅིག་རྦད་དེ་དེང་རབས་ཀྱི་མཉེན་ཆས་དང་འབྲེལ་བ། མཉེན་ཆས་དེ་གཙོ་བོ་དེ་གསང་བའི་གི་ལས་ཀ་བྱེད་མཁན་གྱི་མཉེན་ཆས་ཟེར་གི་རེད་བ། ད་གང་ལྟར་དེ་འདྲས་ཤུགས་ཆེན་པོ་དང་འབྲེལ་བ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་བྱས། དེ་འདྲ་ཡིན་ན་ད་ཅི་ཟེར་གི་རེད་གོ། ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འཛམ་གླིང་གི་ས་གི་ཐོག་ལྷག་པར་དུ་ང་ཚོ་བོད་ནང་ལོགས་དང་དེ་ཚོ་ལ་ཡིན་ན་ད་མཉེན་ཆས་མེད་ས་སུ་ཧ་ལམ་མེད་པའི་གི་དེ་ཚོ་གི་ཡིན་ན་མི་ཚང་མ་ད་ལྟ་སྲུང་བྱེད་ས་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ། ད་སྔོན་མ་ཡིན་ན་ཉེན་རྟོག་པ་མི་རང་མང་པོ་ཅིག་ཅི་ཟེར་གི་རེད་གོ། ཅིག་གླས་ནས་དེ་ཚོ་འགྲེམས་འཇོག་བྱས་བསྡད་པ་ཆགས་ཡོད་རེད། ད་དེ་ཚོ་ཡིན་ན་དེ་ཚོ་གི་ཚབ་ཏུ་ལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཆེད་དུ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེང་རབས་ཀྱི་མཉེན་ཆས་འདི་འདྲའི་སོ་བཏང་ནས་བཟོས་ནས། ད་དེ་ཚོ་གི་རྦད་དེ་མི་གི་ཚབ་ཏུ་ལས་ཨ་ནི་ཞབས་ཞུ་ལས་ནས། ཨ་ནི་མི་ལས་ལྷག་ཙམ་ཅིག་ཞབས་ཞུ་ལས་ཐུབ་ཡ། དཔེར་ན་ཆ་བཞག་ན་ཅིག་མི་གི་གདོང་པ་དང་ད་དེ་ཚོ་ཅིག་པར་རྒྱག་རྒྱུ། ལམ་སང་ངོ་ཐག་ཆོད་རྒྱུ། ད་གང་ལྟར་དེ་འདྲའི་ཧ་ལས་པ་གི་ཅི་ཟེར་གི་རེད་གོ། ཅིག་ད་བསམ་ཡུལ་ལས་འདས་པའི་གི་དམ་དྲག་དྲག་མོ་ཡོད་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད་མ་རེད། དེ་ཡིན་ཙང་མ་ད་ས་གི་ཐོག་ལས་ཡིན་ན་དེ་འདྲ་རེད། ཨ་ནི་ས་གི་ཐོག་ཙམ་མ་ཟད་དེ་ནི་མཚོ་གོང་ལ་ཡིན་ན་དེ་བཞིན་གྱི་གསང་ཉུལ་གྱི་གནད་དོན་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་དེང་རབས་ཀྱི་འཕྲུལ་ཆས་དེ་འདྲའི་མང་པོ་ཅིག་མཚོ་འོག་ལས་ཁོ་རང་ཚོ་གི་གཏོང་རྒྱུ་དེ་གཙོ་བོ་གཅིག་དེ་དེང་རབས་དང་མཐུན་པའི་གི་ཚན་རིག་གི་ཞིབ་འཇུག་དང་འབྲེལ་བའི་གི་ཅི་ཟེར་གི་རེད་གོ། ཅིག་ལས་ཀ་གི་ཆེད་དུ་ཡིན་ཚུལ་ཅིག་བཤད་པའི་གི་དེ་འདྲ་གི་གནས་ཚུལ་འདུག་གཞན་པ་གཅིག་འདྲ་དེ་ཡིན་ན་ཅི་བཤད་འདུག་ཟེར་ཙམ་པ། ཁོ་རང་ཚོ་གི་ཨ་ནི་ཅི་ཟེར་གི་རེད་གོ། ད་དམངས་ཀྱི་དམིགས་བསལ་གྱི་ད་ཅིག་ཚན་རིག་གི་ལས་གཞི་དང་འབྲེལ། དེ་ནས་ཅིག་བརྟག་དཔྱད་ཞིབ་འཇུག་བྱེད་ས། ད་དེ་འདྲ་གི་ཆེད་དུ་བཀོལ་སྤྱོད་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་བྱས། ད་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་མཚོ་འོག་ལ་ཁོ་རང་ཚོ་གི་དེང་རབས་ཀྱི་འཕྲུལ་ཆས་འདི་ཚོ་གཏོང་དགོས་པའི་གི་རྒྱུ་མཚན་ན་མ་སོང་ན་དེ་འདྲ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་བྱས། ལྷག་པར་དུ་ཉེ་བའི་ཆར་རང་ལ་ད་ལྟ་ཕལ་ཆེར་ཧྥི་ལི་ཕིན་སི་དེ་ནས་ཡིན་བསམ་རྒྱལ་ཁབ་འདི་གི་ད་མཚོ་ནང་ལོགས་འགྲོ་མཁན་དེ་འདྲ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་པའི་གི་ཨ་ནི་ཅི་ཟེར་གི་རེད་གོ། ཅིག་མཚོ་འོག་ལ་འགྲོ་མཁན་གི་ད་འཕྲུལ་ཆས་CSSC ལབ་ཡག་དེ་འདྲ་ཅིག་འདུག་དེ་གི་རིང་ཚད་ཀྱི་ཐོག་ནས་བཤད་ཡོང་དུས་ད་མི་ཊར་གྱི་ཐོག་ནས་བཤད་ཡོང་དུས། མི་ཊར་ལབ་དུས་ཙམ་པ་ད་ང་ཚོ་བོད་སྐད་ནང་ཕལ་ཆེར་མདོང་ཟེར་བརྩི་གི་ཡོད་རེད་བ། མདོང་ཟེར་ཡོང་དུས་ཙམ་པ། ད་འདི་ཡིན་ན་གྲུ་གང་ཆགས་ཡོད་རེད་བ། འདི་གཉིས་བར་དུ་གྲུ་གང་། ད་འདི་ཡིན་ན་མཛུབ་གང་། དེ་ནས་སོ་ར་གཅིག་ལབ་ཡ་འདྲ། དེ་བཞིན་གྱི་དེ་ནས་ལག་པ་འདི་ནས་འདི་ན་ཟེར་བརྩིས་པ་ཡིན་ན་ད་ཅི་ཟེར་གི་རེད་གོ། ཅིག་འདོམ་པ་གཅིག་ཟེར་ཡོང་དུས་འདོམ་པ་གཅིག་ལ་མི་ཊར་གཅིག་འདྲ་གཅིག་ཟེར་བསྡད་པའི་གི་དེ་འདྲ་གི་མིན་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་འདོམ་པ་དེ་འདྲ་བརྩིས་པ་ཡིན་ན་རེད། ཡང་ན་མི་ཊར་ལབ་ཡ་འདི་བརྩིས་པ་ཡིན་ན་གསུམ་དང་ཚེག་བདུན་ཙམ་ཡོད་པའི་གི་རིང་ཚད། དེ་ནས་འདི་གི་ཕར་ཞེང་ཁ་ཆེ་ཆུང་གི་ཐོག་ནས་ཡིན་ན་ཨ་ནི་སེན་ཊི་མི་ཊར་ལབ་ཡ་དེ་འདྲ་65་ཙམ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རྙེད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཅི་ཟེར་གི་རེད་པ་ཅིག་ད་ཅིག་མཚོ་འོག་ལ་གཏོང་རྒྱུ་གི་དམིགས་བསལ་གྱི་འཕྲུལ་ཆས་དེ་འདྲ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་བཤད་རྒྱུ་བཤད་མཁན་མང་པོ་གིས་གནས་ཚུལ་སྤེལ་བ་དང་གསར་འགྱུར་ནང་ལོགས་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ བཤད་པ་དེ་ལས་ལྡོག་སྟེ་གནས་ཚུལ་ཐོན་གྱི་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་འོ་ན་དེ་ཚོ་བཙུགས་ས་དེ་ག་ནང་ལ་ཡིན་པའི་བཤད་གི་འདུག་ཟེར་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་མཚོ་འོག་ལ་བཏང་རྒྱུ་གི་མཉེན་ཆས་དེ་ཚོ། མཉེན་ཆས་མ་རེད་གོ། ད་འཕྲུལ་ཆས་དེ་ཚོ། འཕྲུལ་ཆས་དེ་མཉམ་དུ་ལ་དེ་ནས་དེང་རབས་ཀྱི་ད་མཉེན་ཆས་དེ་འདྲ་སར་ཝེ་ལན་སི་ལོ་ཡ་དེ་ཚོ་ཡོད་པ་བྱས། ད་དེ་ཚོ་མང་ཆེ་བ་ཡིན་ན་ཨ་ནི་གསང་བའི་གི་གནད་དོན་དང་འབྲེལ་བའི་གི་ལྟ་བཤལ་བྱེད་མཁན་གི་ད་ཅི་ཟེར་གི་རུང་འཕྲུལ་ཆས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙང་མ་ད་དེ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཙུགས་ས་འདྲ་མ་སོང་ན། འགྲེམས་སྤེལ་བྱེད་ས། འགྲེམས་འཇོག་བྱེད་ས་གཙོ་བོ་འདྲ་དེ་ཡིན་ན་ད་ལྟ་ཧྥི་ལི་ཕིན་སི་གི་མངའ་ཁོངས་ལ་ཡིན་པའི་གི་གླིང་ཕྲན་གཉིས་འདུག་གླིང་ཕྲན་གཅིག་དེ་ལ་ལེ་ཛི་སུང་ད་ཨའི་ལན་ཌི་ལོ་ཡ་གཅིག་བྱས། གཞན་པ་དེ་འདྲ་ཡིན་ན་ལོམ་བོག་ཨའི་ལན་ཌི་ལོ་ཡ་གཉིས་འདུག་ད་དེ་གཉིས་ཀྱི་བར་ལ། གླིང་ཕྲན་འདི་གཉིས་ཀྱི་བར་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་ཨ་ནི་ཅིག་མཚོ་འོག་གི་ཅི་ཟེར་གི་རོགས་ཅིག་འཕྲུལ་ཆས་འདི་ཚོ་གཙོ་བོ་ཅིག་འགྲེམས་འཇོག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མ་ཟད་པའི་གི་ཨ་ནི་ད་ལྟ་ཡོངས་གྲགས་ཐོག་ནས་འཛམ་གླིང་གི་ཆུ་གི་སྒང་ནས་ད་གླིང་ཕྲན་གྱི་ཐོག་ནས་བརྩི་དགོས་ར། ཇི་ཨོ་གྷ་ར་ཕི་ལོ་ཡ་འདི་གི་ཐོག་ནས་ས་ཁམས་ཀྱི་ཆགས་ཚུལ་གྱི་ཐོག་ནས་བཤད་ཡོང་དུས། ཡོངས་གྲགས་ཐོག་ནས་བཤད་བསྡད་ཡ་གཅིག་དེ་ First Island Chain ལོ་ཡ་ད་གང་དང་དེ་འདྲ་ཅིག་ཡོད་ས་རེད། འདི་གི་ཅི་ཟེར་དགོས་རེད་ཅིག་གླིང་ཕྲན་ཆགས་སྟངས་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་སྙིང་རྗེ་མོ་འདྲ་ཅིག་མར་སླེབས་ཡོང་དུས། ད་དེ་ག་ནས་ག་ནས་ཐུག་གི་འདུག་ཟེར་ཙང་ཉི་ཧོང་བྱས། དེ་ནས་ཐའེ་ཝན། དེ་ནས་དེ་བཞིན་གྱི་མར་སླེབས་ཡོང་དུས་འདི་ཐུག་བསྡད་པ། ཧྥི་ལི་ཕིན་སི་བྱས། དེ་བཞིན་གྱི་ཨིན་ཌོ་ནེ་ཤི་ཡ། ད་དེ་ཚོ་རེད་དེ་ཤག་ཨོ། ད་ངས་ཕལ་ཆེར་དེ་ནས་ཅིག་ནོར་སོང་ཡིན་ས། ད་སྒང་དེ་ལ་ངས་ཀྱི་གླིང་ཕྲན་དེ་གཉིས་དེ་ཧྥི་ལི་ཕིན་སི་གི་རེད་ལོ་ས། དེ་རེད་མི་འདུག་ད་ཨིན་ཌོ་ནེ་ཤི་ཡ་གི་རེད་ཤག་ཨིན་ཌོ་ནེ་ཤི་ཡ། ཧྥི་ལི་ཕིན་སི་དེ་རྦད་སྒང་ལ་ཡོད་རེད་བ། ཨིན་ཌོ་ནེ་ཤི་ཡ་དེ་རྦད་མར་འོག་ཨོ་སི་ཁྲུ་ལི་ཡ་དེ་ཚོ་གི་ཕྱོགས་ལ་ཡོད་དེ་ལས་མ་རེད། འོ་ཨིན་ཌོ་ནེ་ཤི་ཡ་གི་གླིང་ཕྲན་གཉིས་ཀྱི་བར་ལ་གཙོ་བོ་ཡོད་པ་དེ་འདྲ་ཅིག་བཤད་དེ་ཤག་དེ་ཡིན་ཙང་པ་ད་དེ་ནང་ལ་གཙོ་བོ་བཙུགས་རྒྱུ་དེ་ཨ་ནི་ཅི་ཟེར་གི་རོགས་ཅིག་རྒྱུ་མཚན་འདྲ་དེ་མ་སོང་ན། གོང་དུ་ཞུས་པ་ནང་བཞིན་གྱི་ད་འཛམ་གླིང་གི་ས་ཁམས་ཆགས་ཚུལ་ནས་ལྟ་འོང་དུས་ཨ་ནི་གླིང་ཕྲན་གྱི་ད་ཅི་ཟེར་གི་རོགས་ཅིག་ཕར་མཐུད་ལམ་འདྲ་མ་སོང་ན་དང་པོ་འདྲ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙང་པ་ད་དེ་ཧ་ལས་པ་གི་གནད་འགག་ཅིག་ཆགས་ཀྱི་ཡོད་པ། རྒྱུ་མཚན་ག་རེ་བྱས་ནས་གནད་འགག་ཆགས་ཀྱི་ཡོད་པ་ཟེར་དུས་ཙང་པ་ཨ་ནི་འདི་གཙོ་ཆེ་ཤོས་དེ་འདྲ་ཡིན་ན་ད་ཉི་ཧོང་ཁུལ་རེད། ཐའེ་ཝན་ཁུལ་རེད། དེ་ནས་ཧྥི་ལི་ཕིན་སི་ཁུལ་རེད། ཨིན་ཌོ་ནེ་ཤི་ཡ་ཁུལ་རེད། དེ་ཚོ་ཁུལ་ག་བ་ཡིན་ན་འདི་ཚོ་ཚང་མ་ལ་དུས་གཅིག་ཏུ་ཅིག་གནས་ཚུལ་ག་རེ་ཡིན་ན་སྙོབ་ཐུབ་ཡག་གི་དམིགས་བསལ་གྱི་ཅི་ཟེར་དགོས་རེད་ཅིག་ད་མཐོ་རྒྱུགས་རང་བཞིན་ལྡན་པའི་གི་ཆུ་གི་ཁུལ་གཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་འདུག་ད་དེ་གལ་ཆེ་ལུགས་ཆེ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཉེན་ཆས་འདི་འདྲ་འདི་གི་མཚོ་འོག་ལ་སྦས་ཡོང་དུས། དེ་ནས་མཚོ་འོག་ནས་ད་ནམ་རྒྱུན་ཡིན་ན་ང་ཚོ་མཚོ་ཐོག་ནས་གྲུ་གཟིངས་ཡོད་ན་ག་རེ་ཡོང་གི་འདུག་ཅིག་མིག་གིས་མཐོང་རྒྱུ་ལྟ་རྒྱུ་དེ་འདྲ་ཡོད་ལ་མེད། ད་ཆུ་ནང་ལོགས་འགྲོ་བ་ཡིན་ན་ཨ་ནི་མིག་སྒང་ནས་ཆུ་སྒང་ནས་བལྟས་ནས་མཐོང་ཡ་དེ་འདྲ་ཡོད་མ་རེད་བ། ད་དེ་འདྲ་མཐོང་དགོས་ཡིན་ན་ཆུ་འོག་ལ་འགྲོ་དགོས་དུས། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་དེ་མཉམ་དུ་ལ་ད་ཅི་ཟེར་གི་རེད་ཅིག་མཉེན་ཆས་དེ་འདྲ་ཡོད་པ་ཅིག་མཉེན་ཆས་དེ་ཚོ་ཡིན་ན་འདི་བཤད་གི་འདུག་ཅི་ཟེར་གི་རེད་གོ། ཆུ་འོག་ལ་གཏོང་བའི་ཁོ་རང་ཚོ་གི་འཕྲུལ་ཆས་དེ་ཚོ་ཡིན་ན་དེང་རབས་ཀྱི་འཁོར་སྐར་བར་སྣང་ཁམས་ལ་ཡོད་པའི་གི་སེ་ཊ་ལའིཊ་ལོ་ཡ་འདི་ཚོ་དང་ཨ་ནི་རྦད་དེ་རྒྱ་མཚོ་འོག་ལ་ཡོད་པའི་ཁོ་རང་ཚོ་གི་འཕྲུལ་ཆས་དེ་ཚོ་ཚང་མ་རྦད་དེ་འདུག་སེ་བྱས་ནས་མཐུད་ཡོད་པ། དེ་མཐུད་ནས་ཨ་ནི་མཚོ་འོག་ལ་སླེབས་ཡོང་དུས་མཚོ་འོག་ནས་གནས་ཚུལ་ག་རེ་ཡིན་ན་འདི་ཡང་ཨ་ནི་ཅིག་བར་སྣང་ཁམས་ཀྱི་འཁོར་སྐར་དེ་ཚོ་གི་ཡང་ལེན་ཐུབ་ཡ། འདི་གི་ལེན་ཡོང་དུས་འདི་གི་རང་བཞིན་གྱི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལས་ཁུངས་ནང་ལོགས་ལ་ཚུར་ཅི་ཟེར་གི་རེད་གོ། ད་མཚོ་འོག་ལ་གནས་ཚུལ་ག་རེ་འགྲོ་ཡོད་མེད་འདི་ཚོ་ཚང་མ་ཨ་ནི་ཅིག་མཁོ་སྤྲོད་བྱེད་ཐུབ་ཀྱི་ཡོད་པ་གནས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་གི་གལ་ཆེ་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་མཚོ་འོག་ལ་གནད་དོན་ག་རེ་བྱུང་བ་ཡིན་ན་འདི་ཚོ་ཤེས་རྟོགས་ཐུབ་རྒྱུ། ཨ་ནི་ཡང་གནད་དོན་གཞན་པ་དེ་འདྲ་ཅིག་གནད་འགག་ཆེ་བའི་གི་ཉེན་ཁ་འདྲ་བྱུང་བ་ཡིན་ན་འདི་ཚོ་ལ་ཨ་ནི་ཅིག་གདོང་ལེན་ག་འདྲ་བྱེད་དགོས་མིན་འདི་ཚོ་བརྡ་སྟོན་ཐུབ་རྒྱུ། ད་འདི་ཚོ་ལ་ཉེན་སྲུང་བྱ་ར་བྱེད་རྒྱུ། དེ་ནས་དེ་བཞིན་གྱི་ད་འཛམ་གླིང་གི་རྒྱལ་ཁབ་གཞན་པ་གི་ཅིག་གྲུ་གཟིངས་དེ་འདྲ་ཚུར་ཡོང་རྒྱུ་དང་ཕར་འགྲོ་རྒྱུ་གི་ད་ལྟ་གི་དམིགས་བསལ་གྱི་གླིང་ཕྲན་བརྒྱུད་ལམ་ཅིག་འདུག་བ། དེ་ནི་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ད་དེ་ཚོ་ཨ་ནི་ཅིག་རང་བཞིན་གྱི་ཅི་ཟེར་གི་རེད་གོ། ཅིག་རྗེས་འདེད་གཏོང་ནས་ཧ་གོ་ཐུབ་རྒྱུ་ག་རེ་ག་རེ་བྱེད་མིན་ད་དེ་འདྲ་གི་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་ནང་ལོགས་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ཙམ་པ། ད་གནད་འགག་ཆེ་ཤོས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འདྲ་གི་མཚོ་འོག་ལ་ཨ་ནི་ཅིག་དེང་རབས་ཀྱི་མཉེན་ཆས་གསང་བའི་གི་ལས་ཀ་བྱེད་ཐུབ་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲའི་སྤེལ་རྒྱུ་དེ་གཙོ་བོ་ནང་ནས་གཙོ་བོ་དེ་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་འདི་ཐད་ཀར་ཨ་ནི་ཅིག་གླིང་ཕྲན་འདི་བརྒྱུད་ཡོང་དུས་ཐའེ་ཝན་འདི་ནང་ལོགས་མཐུད་བསྡད་པའི་དེ་འདྲ་གི་མི་འདུག་དེ་ཡིན་དུས་ཙམ་པ་འདི་ཐའེ་ཝན་དེ་རྒྱ་མཚོ་འོག་ནས་དམིགས་བསལ་གྱི་ལྟ་སྲུང་བྱ་ར་བྱེད་རྒྱུ་གི་གནད་དོན་གཙོ་བོ་གཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་དང་ འདི་འདྲ་གི་མཚོ་གི་འོག་ནས་ཨ་ནི་ཅིག་དམག་གི་ཐོབ་རྒྱུ་ཡིན་ན་རེད། དེ་ཚོ་རང་བཞིན་གྱི་ཤེས་རྟོགས་ཆེན་པོ་ཐོབ་རྒྱུ་འདི་ཐོབ་པའི་སྟེང་ནས་མཚོ་འོག་གི་ཨ་ནི་ཅིག་མཉེན་ཆས་ཀྱི་བེད་སྤྱོད་གཏོང་བའི་གཞུང་ནས་སྒང་གི་མཚོ་གི་ཐོག་ནས་དམག་འཁྲུག་རྒྱབ་རྒྱུ་གི་ཐོག་ནས་ཡིན་ན་ཧ་ལས་པ་གི་གལ་གནད་ཆེ་བའི་གི་ཇུས་འདོན་ཆེན་པོ་འདི་འདྲ་གི་གནས་ཚུལ་མཚོ་འོག་གི་འཕྲུལ་ཆས་འདི་ཚོ་གི་ཤེས་རྟོགས་ཐུབ་ཀྱི་ཡོད་པའི་རྒྱུ་མཚན་ཟེར་གི་རེད་པ། གང་ལྟར་དེ་འདྲ་ཧ་ཅང་གི་གལ་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ཨ་ནི་འདི་རང་བཞིན་གྱི་ད་ཐའེ་ཝན་གྱི་ཐོག་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་2027གྱི་ཚུན་ཆོད་ལོ་བཙན་འཛུལ་བྱེད་རྒྱུ་ཡིན་པའི་གི་ཡོངས་གྲགས་འདྲ་ཅིག་རེད་འདུག་དེ་ད་དེ་ཚོ་ལ་རང་བཞིན་གྱི་ཨ་ནི་ཅིག་འབྲེལ་བ་ཧ་ཅང་གི་ཆེན་པོ་ཅིག་ཆགས་བསྡད་ཡོད་དེ། འདི་དམིགས་བསལ་གྱི་ཐའེ་ཝན་ཆ་མཚོན་པ་ཡིན་ན་ད་ཆུ་གི་ཐོག་ནས་བར་སྣང་གི་ཐོག་ནས་ཉེན་ཁ་མང་པོ་ཞིག་བཟོ་གི་ཡོད་དེ། ད་དེ་ལས་ཀྱང་ཨ་ནི་ཅིག་ཚབས་ཆེ་བ་ཅིག་དེ་མཐོང་རྒྱུ་རིག་རྒྱུ་མེད་པའི་གི་ད་མཚོ་འོག་ནས་གནས་ཚུལ་འདི་འདྲས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་མཁོ་སྤྲོད་བྱེད་ཐུབ་ཡག་གི་ད་འཕྲུལ་ཆས་དེ་འདྲས་འགྲེམས་སྤེལ་བྱེད་རྒྱུ་དེ་ཧ་ཅང་གི་ཚབས་ཆེ་བའི་གི་རང་བཞིན་ཅིག་ཐའེ་ཝན་ལ་ཆགས་ཀྱི་ཡོད་པའི་གི་གང་ལྟར་དེ་གི་གནད་དོན་གཙོ་བོ་ཅིག་གི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འདི་འདྲས་སྤེལ་གྱི་ཡོད་པའི་གི་གནད་དོན་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་གཞན་པ་གཅིག་དེ་ག་རེ་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡིན་ན་མཚོ་གི་ཐོག་ནས་ཁོ་རང་ཚོ་གི་དབང་སྒྱུར་བྱེད་རྒྱུ་དེ་རྒྱ་སྐྱེད་ཇེ་ཆེ་གཏོང་ཐབས་བྱེད་ཀྱི་ཡོད་རེད། ད་ལྷོ་རྒྱ་ནག་རྒྱ་མཚོ་ཁུལ་ཡིན་ན་རེད། དེ་བཞིན་གྱི་རྒྱ་གར་དང་ཨ་ནི་ཞི་བདེ་རྒྱ་མཚོ་གི་ཁུལ་དེ་ཚོ། ད་འཛམ་གླིང་ནང་ལོགས་ནས་ད་མཚོ་འོག་ལ་གྲུ་གཟིངས་མང་ཤོས་ཡོད་ས་དེ་ག་ན་རེད་ཟེར་ཙམ་པ་སབ་མེ་རིན་ལབ་ཡ་འདི་མཚོ་གི་འོག་ལ་འགྲོ་མཁན་གྱི་གྲུ་གཟིངས། ད་རྒྱ་གར་དང་ཨ་ནི་ཞི་བདེ་རྒྱ་མཚོ་Indo-Pacific Ocean ལབ་ཡ་འདི་གི་འོག་ལ་ཡིན་པ་བཤད་བསྡད་ཀྱི་འདུག་བ། འཛམ་བུ་གླིང་གི་སྤྱི་ཡོངས་ཀྱི་མཚོ་གི་འོག་ནས་གྲུ་གཟིངས་འགྲོ་མཁན་འདི་ཚོ་ཁྱོན་བསྡོམས་ནས་བརྒྱ་ཆ་ནས་བཤད་པ་ཡིན་ན་བརྒྱ་ཆ་75ཙམ་ཅིག་ད་ལྟ་གི་རྒྱ་གར་དང་ཞི་བདེ་རྒྱ་མཚོ་གི་མཚོ་ནང་ལོགས་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙང་མ་ད་དེ་ཆི་ཟེར་གི་རེད་གོ་ཅིག་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་རང་བཞིན་ཆགས་བསྡད་པ་དང་། ཚོང་གི་ཐོག་ནས་ཡིན་ན་རེད། མཚོ་གི་བདག་དབང་གི་ཐོག་ནས་ཡིན་ན་རེད། མང་པོ་ཅིག་འབྲེལ་བ་ཆགས་བསྡད་ལ་མི་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡིན་ན་རང་བཞིན་གྱི་རྒྱལ་ཁབ་མང་པོ་གི་མཚོ་གྲུ་དང་འབྲེལ་བའི་གི་མྱུལ་ཞིབ་དང་བརྟག་དཔྱད་གསང་ཉུལ་བྱེད་རྒྱུ་དང་འབྲེལ་བའི་གི་ཨ་ནི་འཕྲུལ་ཆས་དེ་ཚོ་དེ་ཡིན་གི་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་འདི་ཚོ་རྒྱ་སྐྱེད་ཇེ་ཆེ་གཏོང་ཐུབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་འདུག་དེ་ཡིན་ཙང་མ་ད་འདི་ཚོ་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་པ་ལས་ལྡོག་སྟེ་གནད་དོན་འདི་དང་འབྲེལ་བའི་གི་བཤད་རྒྱུ་ཤེས་མཁན་མང་པོ་ཅིག་གིས་བཤད་རྒྱུ་བྱས་པའི་ཐོག་ནས་གནས་ཚུལ་སྤེལ་བ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་མ་ད་ཡོངས་གྲགས་ཀྱི་ཐོག་ནས་བཤད་ཡོང་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་མཚོ་འོག་ལ་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་འཕྲུལ་ཆས་དེ་འདྲ་ད་སྤེལ་ནས། དེ་གཙོ་བོ་དེ་འདྲ་ཡིན་ན་མཚོ་འོག་ནས་གསང་ཉུལ་བྱེད་རྒྱུ། རྡོག་རྡོག་བཤད་པ་ཡིན་ན་ད་མཚོ་འོག་ནས་ཁོ་རང་ཚོ་གི་དབང་སྒྱུར་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་ཆགས་བསྡད་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་རྒྱ་མཚོ་འོག་གི་ད་རྒྱ་ནག་གི་དམིགས་བསལ་གྱི་ཞང་ཆེན་པོ་ཟེར་ན་ད་ཁོ་རང་ཚོ་ལས་ས་གི་ཐོག་ནས་ཡིན་ན་ཞང་ཆེན་པོ་ཅིག་ཡོད་བསྡད་ལ་མི་རེད། ད་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་Great Wall of China ལབ་ཡ། དེ་ཡིན་ཙང་མ་ད་དེ་ནང་བཞིན་གྱི་ཁོ་རང་ཚོ་གི་Great Undersea Wall of China ལབ་ཡ། ཡང་མིན་ན་Transparent Ocean Strategy ལབ་ནས་ད་གང་ལྟར་དེ་འདྲའི་རྒྱ་མཚོ་འོག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གང་ལྟར་འདི་འདྲ་ཅིག་སྤེལ་ནས་འདི་འདྲ་ཡིན་ན་གཙོ་བོ་ཨ་ནི་མཚོ་འོག་ནས་ད་ཅིག་ཕ་ཆི་ཟེར་གི་རེད། སྐད་འདྲ་ཅིག་མ་སོང་ན་དེ་བརྒྱབ་ནས་ད་དེ་ཕ་ག་དང་ཚུར་ག་ག་འདྲ་བྱས་པ་ཡིན་ན་འདི་ཚོ་ཚང་མ་ཁོ་རང་ཚོ་གི་སྟངས་འཛིན་འདྲ་མ་སོང་ན་འོག་ལ་ཡོད་པའི་གི་གང་ལྟར་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་མ་ད་དེ་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་གནས་ཚུལ་ད་ཛ་དྲག་གལ་ཆེ་གི་གནད་དོན་ཅིག་ཡིན་པ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉེ་བའི་ཆར་རང་ནས་ཅིག་འགོ་བཙུགས་བཞག་པ་དེ་འདྲ་ཅིག་མ་ཡིན་པ་དེ་ལོ་འགའ་གི་སྔོན་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནད་དོན་དེ་དང་འབྲེལ་བའི་གི་བྱ་སྤྱོད་དེ་སྤེལ་ཡོད་པའི་གི་གནས་ཚུལ་ནང་ལོགས་ནས་ད་2026ལོ་ལ་གནས་ཚུལ་ཇེ་ཟབ་འགྲོ་གི་ཡོད་པའི་གི་གནས་ཚུལ་ཅིག་ཉེ་ཆགས་བསྡད་ཡོད་པ་ཟེར་གི་རེད་བ། ཉེན་ཁ་ཆེ་ཆེ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་མཚོ་འོག་ལ་དབང་སྒྱུར་བྱེད་ཡག་གི་དམིགས་བསལ་གྱི་དེང་རབས་ཀྱི་འཕྲུལ་ཆས་འདི་འདྲ་གི་བེད་སྤྱོད་གཏོང་ནས་གསང་ཉུལ་གྱི་ལས་ཀ་བྱེད་རྒྱུ་འདི་འདྲ་གི་ཐོག་ནས་བཤད་པ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་ཕལ་ཆེ་བ་བྱེད་ཐུབ་ཀྱི་མེད་པ་ཅིག་དེ་ཆི་རེད་ཟེར་ཙམ་པ། དེ་འདྲ་བྱེད་དགོས་ན་འགྲོ་སོང་ཧ་ལས་པ་གི་ཆེན་པོ་གི་ཐོག་ནས་དཔལ་འབྱོར་གྱི་གནས་བབ་ཧ་ཅང་གི་ཆེན་པོ་དགོས་པ་རྒྱུ་མཚན་ཅིག་བཤད་བསྡད་ཀྱི་མི་འདུག་གཉིས་པ་དེ་ཅི་རེད་ཟེར་ན་ད་དཔལ་འབྱོར་ཡོད་པ་འགྲིག་གི་མེད་པ། ད་དཔལ་འབྱོར་ཡོད་པ་ཡིན་ན་དེ་ཡིན་གི་ཨ་ནི་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་དགོས་ཀྱི་ཡོད་པ། ད་དཔལ་འབྱོར་ཡོད་པ་ཙམ་གྱིས་ནི་མི་གི་ཐོན་ཁུངས་ཡག་པོ་མེད་པ་ཡིན་ན་འཕྲུལ་ཆས་དེ་འདྲ་བཟོ་ཐུབ་ཀྱི་མ་རེད་བ། ད་འཕྲུལ་ཆས་བཟོ་དགོས་ཡིན་ན་དཔལ་འབྱོར་ཡོད་པ་ཙམ་གྱིས་བཟོ་ཐུབ་ལེ་མ་རེད། དེ་ཡིན་གཅིག་མིན་གཅིག་གི་ད་མི་དགོས་ཀྱི་ཡོད་རེད། མི་དགོས་དུས་མི་ཡང་མིན་ན་སོ་སོ་ལ་མི་ལ་ཐོན་ཁུངས་ཡག་པོ་དགོས་རེད། དེ་མིན་ན་གཞན་པ་ནས་མི་གླ་དགོས་ན་མི་གླ་དགོས་ན་དེ་ལ་དཔལ་འབྱོར་ཡག་པོ་མེད་ན་གླ་ཐུབ་ལེ་མ་རེད་བ། དེ་ཡིན་ཙམ་པ་དེ་འདྲའི་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་འཛམ་བུ་གླིང་གི་རྒྱལ་ཁབ་ཕལ་ཆེ་བ་གི་མཚོ་འོག་ནས་དབང་སྒྱུར་བྱེད་ཡག་གི་ཅིག་བྱས་ཙང་གི་ འདོད་པ་ཡོད་པ་ཡིན་ན་ཀྱང་ཨ་ནི་ཅིག་ཁོ་རང་ཚོ་གི་རྒྱལ་ཁབ་ཕལ་ཆེ་བ་གི་ཡོང་ཐུབ་གི་མེད་པ་རྒྱུ་མཚན་དེ་དེ་གཉིས་ལ་ཐུག་བསྡད་ཡོད་པ་ཟེར་གི་རེད་བ། གཅིག་ནས་འགྲོ་སོང་ཆེ་དྲགས། གཉིས་ནས་དེང་རབས་ཀྱི་ད་འཕྲུལ་ཆས་ཀྱི་སྔོན་ཐོན་ཞེ་དྲག་ཅིག་དགོས་ཀྱི་ཡོད་དུས་འདི་གི་ཡོང་གི་མེད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་ཟེར་གི་ཡང་འཛམ་གླིང་སྤྱི་ཡོངས་ལ་དམིགས་བསལ་གྱི་ཆི་ཟེར་གི་རེད་གནས་ཚུལ་ཉེན་ཁ་ཆགས་རྒྱུ་གི་གནད་དོན་ཅིག་རང་བཞིན་གྱིས་ཆེ་བ། ལྷག་པར་དུ་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ད་ཅིག་ཛ་དྲག་གི་གནས་ཚུལ་ཅིག་ཡིན་བསྡད་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་གི་དང་གནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།